ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཕྱི་ལོ་2018ཀྱི་ཟླ་བ་12པའི་ཚེས་21ཉིན་གྱི་མཚན་གུང་ནས་ཨ་རིའི་གཞུང་གི་ལས་ཁུངས་མང་པོ་ཞིག་སྒོ་བརྒྱབ་སྟེ། ད་ནི་ལོ་རྒྱུས་སྟེང་གི་སྒོ་བརྒྱབ་པའི་དུས་ཡུན་ཆེས་རིང་ཤོས་དེ་ཆགས་ཡོད། ཨ་རིའི་གཞུང་གི་ལས་ཁུངས་མང་པོ་ཞིག་སྒོ་བརྒྱབ་པ་ལ་བརྟེན་ནས། ཨ་རིའི་མང་ཚོགས་ཀྱི་ཉིན་རེའི་འཚོ་བ་དང་རྒྱལ་ཁབ་ཀྱི་ཆབ་སྲིད། རྒྱལ་སྤྱིའི་དཔལ་འབྱོར་སོགས་ཀྱི་ཐད་ཤུགས་རྐྱེན་ག་འདྲ་ཞིག་ཐེབས་བཞིན་པ་དང་། ད་ལྟ་ཨ་རིའི་གཞུང་གི་ལས་ཁུངས་དེ་དག་བསྐྱར་དུ་སྒོ་འབྱེད་ཐུབ་མིན་གྱི་གནས་སྟངས་ག་འདྲ་ཞིག་ཆགས་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་གདན་འདྲེན་ཞུ་གི་ཡོད། ཚེ་བརྟན་དབང་ཕྱུག་ལགས། ད་ལྟ་ཉི་མ་28ད་ཅིག་ལོ་རྒྱུས་ཀྱི་སྟེང་གི་ཆེས་རིང་ཤོས་དེ་ཅིག་ཆགས་ཡོད་ཙང་། ཅིག་མགྱོགས་པོ་ཡང་བསྐྱར་སྒོ་འབྱེད་ཡ་གི་ཅིག་རྟགས་དང་མཚན་མ་དེ་འདྲ་ག་རེ་ཡོང་གི་འདུག་རེད། ད་ཉི་མ་28ཕྱིན་ཚར་བ་རེད། ད་ལྟ་ཁྱེད་རང་གསུངས་ནང་བཞིན་ཨ་མི་རི་ཀའི་ཕལ་ཆེར་ལོ་རྒྱུས་ཐོག་ལ་ཡ་དབུས་གཞུང་གི་ལས་ཁུངས་མང་ཆེ་ཅིག་འདི་ད་རྒྱུ་མཚན་འདི་འདྲ་ཅིག་ལ་བརྟེན་བྱས་ཡིན་ན་སྒོ་བརྒྱབ་པའི་དུས་ཚོད་རིང་ཤོས་ཆགས་བསྡད་ཡོད་པ་འདྲ། ད་ལྟ་ད་ག་སོ་རེད། ཅིག་དངོས་གནས་ཕ་གིའི་ད་ནང་ལོགས་ལ་བཀའ་མོལ་ག་འདྲ་ཡོང་གི་ཡོད་མེད་ད་ང་ཚོ་ཚང་མས་ཤེས་ཡག་ཁོ་རང་ཁག་པོ་རེད། ད་ཡིན་ནའི་ལས་ཕྱིའི་རྡོ་པ་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་བ་དང་དེ་ཚོ་བལྟས་པ་ཡིན་ན། ད་ལྟ་ཕ་གིའི་ཅིག་གི་ད་གཙོ་བོ་དེ་ཡིན་ན་འདི་འགལ་ཟླ་དེ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཡིན་ན་གྲོས་ཚོགས་ཀྱི་ཨ་ནི་ད་ད་རེས་ཁ་སང་ཡིན་ན་གྲོས་ཚོགས་འོག་མའི་ཚོགས་གཙོ་དེ་ཡིན་ན་ནན་སི་ཕེ་ལོ་སི་ད་དམངས་གཙོ་སྲིད་དོན་ཚོགས་པའི་ཟིན་བསྡད་ཡོད་རེད། བྱས་ཙང་ཁོ་ཚོའི་བར་དུ་ལ་ལས་ད་གྲོས་མོལ་བྱས་བྱས་ད་དཀའ་ངལ་དེ་གང་ག་སེལ་དགོས་ཀྱི་རེད། བྱས་ཙང་གྲོས་མོལ་དེ་ཕལ་ཆེར་བྱེད་ཀྱི་ཡོད་པའི་བཟོ་ལྟ་ཅིག་ཕལ་ཆེར་མཐོང་ཡ་མེད་པའི་བཟོ་ལྟ་ཅིག་འདུག་དེ་འདྲ་སོང་ཙང་ད་གནས་ཚུལ་ག་པར་བལྟས་པ་ཡིན་ནའི་ད་ལྟ་ཡིན་ན་གང་ལྟར་ད་ཅིག་མགྱོགས་པོ་ཅིག་ཉིན་གཅིག་གཉིས་ཤིག་ནང་ལོགས་ལ་ཡ་སྒོ་ཕྱེ་ཡ་དེ་ཡིན་ན་མི་མང་ཆེ་གི་རེ་བ་བྱེད་ཀྱི་མེད་པ་མ་ཟད། ཡིན་ན་རྡོ་པ་ལ་ཡ་གོ་ཡ་བྱས་པ་ཡིན་ན་ཨ་མི་རི་ཀའི་གཞུང་ཡིན་ནའི་རེད། རྡོ་པ་ལ་ཡ་ད་གཞུང་དང་འབྲེལ་བ་ཡོད་པའི་འདི་བཟོ་ཚོང་ལས་ཁང་དང་འདི་མང་པོ་ཡོད་རེད། དེ་ཚོ་ཚང་མ་ལོག་གི་ཕར་ཚུར་འགའ་ད་དུང་གཅིག་བྱས་བདུན་ཕྲག་གཉིས་གསུམ་འདི་ཨ་ནི་བསྡད་སྲིད་པའི་ད་གྲ་སྒྲིག་ད་དུ་བྱས་ད་དུ་བྱེད་ཀྱི་ཡོད་ས་རེད། ལགས་སོ། ད་ཁོ་རང་ཚོ་གནད་འགག་ད་ཅིག་ཨ་མི་རི་ཀ་གི་ལྷོ་ཕྱོགས་ཀྱི་མེག་སི་ཀོ་དང་བར་མཚམས་ནས་རྩིག་གྱང་ཅིག་གདོང་ཡ་གི་འགྲོ་གྲོན་ཆེད་དུ་ཡིན་པ། ད་དེ་འདྲ་ཡིན་ན་ཅིག་ད་ད་ལྟ་སྒོ་བརྒྱབ་ནས་ཉིན་མ་28འགྲོ་གི་ཡོད་ཙང་ཅིག་ཨ་མི་རི་ཀའི་ད་སྤྱིར་བཏང་གི་མང་ཚོགས་ཀྱི་འཚོ་བ་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་འདུག་རེད། ད་དང་པོ་དེ་ག་ས་རེད་ན་ཅིག་གི་ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་མང་ཆེ་ཅིག་སྒོ་བརྒྱབ་དུས་ཨ་མི་རི་ཀའི་རྒྱལ་ཡོངས་ཁྱོན་ཡོངས་ལ་ཡ་ཅིག་སྤྱི་ཚོགས་དང་མིའི་འཚོ་བ་དང་ཨ་ནི་ལྷག་པར་དུ་དཔལ་འབྱོར་ཡིན་ན་ཤུགས་རྐྱེན་ངེས་ཅན་ཞིག་ཐེབས་ཀྱི་ཡོད་རེད། ད་ཡིན་ནའི་ལས་འདི་ལ་ཡ་ག་ས་རེད་ཅིག་གི་ཕྱིའི་མི་ད་ཨ་མི་རི་ཀའི་ནང་བསྡད་མཁན་ཚོ་ཚོ་གསལ་པོ་ཤེས་ཀྱི་རེད། དེ་ལས་ཡིན་ནའི་ལྷག་པར་དུ་ཅིག་གི་ད་བོད་ནང་ལོགས་འདུག་པ་དང་རྒྱ་ནག་ནང་དུ་ཡོད་པའི་ཅིག་ང་ཚོ་བརྙན་འཕྲིན་གསན་མཁན་ཚོས་ཤེས་དགོས་ཡ་ཅིག་ལ་ཡ་ཅིག་གི་གསལ་པོ་ཤེས་དགོས་ཅིག་ག་སོར་རྒྱ་ནག་དང་དེ་ཚོ་ཡིན་ན་ཆབ་སྲིད་ལམ་ལུགས་དང་དེ་ཚོ་མ་འདྲ་གི་རྐྱེན་པས་ཡིན་ན་དང་པོ་དེ་ག་རེ་རེད་ཟེར་ན་ཅིག་གི་ཨ་མི་རི་ཀའི་གཞུང་ལ་ཡང་དངུལ་མེད་པ་བྱས་བྱས་ཡིན་ན་ད་རིང་སྒོ་རྒྱག་དགོས་ཁེལ་བ་འདི་མ་རེད། ད་དངུལ་དེ་འགྲོ་སོང་ག་འདྲ་བཏང་དགོས་ཀྱི་ཡོད་མེད་ཐད་ལ་ཡང་ད་ཁྱེད་རང་གསུངས་ནང་བཞིན་ས་མཚམས་མི་གའི་ཡ་སྲིད་འཛིན་ཟེར་ན་གྱང་རྒྱབ་དགོས་ཟེར་བ་རེད། དེ་དམངས་གཙོ་སྲིད་དོན་ཚོགས་པ་ཟེར་ན་དེ་འགྲོ་སོང་དེ་ཡིན་ན་འཕྲོ་བརླག་རེད་ཟེར་བྱས་བྱས་གང་ལྟར་ཨ་མི་རི་ཀའི་སྒོར་མོ་ཐེར་འབུམ་5ཅིག་གི་དོན་དག་ལ་ཡ་མཇུག་མ་ལོ་དུས་འགྲོ་སོང་བཏང་ཡ་དེ་ལས་མོས་མཐུན་མ་བྱུང་བྱས་བྱས་སྒོ་རྒྱག་དགོས་བྱུང་བ་རེད་གཅིག་བྱས། གཉིས་པ་དེ་ཡིན་ན་ཨ་མི་རི་ཀའི་ཆབ་སྲིད་ཀྱི་ལམ་ལུགས་འགྲོ་སྟངས་ལ་འཁོར་ནས་ཡིན་ན་ཨ་མི་རི་ཀ་འདི་རྒྱལ་ཕྲན་གྱི་མནའ་མཐུན་རྒྱལ་ཁབ་ཅིག་རེད། དེ་འདྲ་སོང་ཙང་དབུས་གཞུང་གི་ག་ཚོད་རེད་ནུས་པ་སོ་རེད། དབུས་གཞུང་གི་དབང་ཆ་དེ་ཡིན་ན་ག་ཚོད་རེད་ཞེ་པོ་ཅིག་རེད། རྒྱ་ནག་དང་དེ་ཚོ་ནང་བཞིན་ཆེན་པོ་དེ་ཡོད་མ་རེད། དེ་འདྲ་སོང་ཙང་ཨ་མི་རི་ཀའི་མངའ་སྡེ་རེད། གྲོང་ཁྱེར་རེད། དེ་ཚོའི་གཞུང་དེ་རྦད་དེ་ལོགས་ཀ་ཡིན་མ་ཟད་ཁོ་ཚོའི་ཡིན་ན་འགྲོ་གྲོན་དེ་ཚོའི་ད་ཁ་ཤས་ཡིན་ན་དབུས་གཞུང་ནས་ཡོང་གི་ཡོད་རེད། ཡིན་ན་མང་ཆེ་བྱས་ན་དབུས་གཞུང་དང་འབྲེལ་བ་འདི་ག་གེ་ཡོད་མ་རེད། འདི་འདྲ་སོང་ཙང་གྲོང་ཁྱེར་འདི་ག་པར་ཕྱིན་མིན་ཐ་ན་ཕར་བཞག་ད་དེ་དབུས་གཞུང་ལས་ཁུངས་གཙོ་བོ་ཡོད་ས་ཝ་ཤིང་ཏོན་ནང་རེད། ཝ་ཤིང་ཏོན་ནང་ཕྱིན་མིན་ནས་ཝ་ཤིང་ཏོན་གྱི་ཁྲོམ་གཞུང་ལ་ཡ་ཉེན་རྟོག་མི་སྣ་ད་གཞུང་གི་ལས་ཀ་བྱེད་མཁན་རེད་པ། དེ་ཚོའི་ལས་ཀ་བྱེད་ཡ་དང་དེ་ཚོ་ལ་ཡ་ཐ་ན་ཕར་བཞག་བྱས་ཅིག་གི་གད་སྙིགས་དང་དེ་ཚོ་བསྡུ་མཁན་དེ་ཚོ་ལ་དཀའ་ངལ་དམིགས་བསལ་འདི་ཅི་ཡོད་མ་རེད། ད་དབུས་གཞུང་གི་གླིང་གར་འདི་ཡིན་ན་ཨ་ནི་གད་སྙིགས་བསྡུ་མཁན་མེད་པ་མི་ཤེས། ག་ད་ཨ་མི་རི་ཀའི་གྲོང་ཁྱེར་འདི་ན་དཀའ་ངལ་ཡོད་མ་རེད། ཨ་ནི་དམིགས་བསལ་ཡིན་ན་གལ་ཆེ་ཤོས་ཅིག་ཡིན་ན་མ་ཚང་ཨ་མི་རི་ཀའི་མི་མང་མང་ཆེ་ཅིག་གི་གནས་ཚུལ་དེ་ལ་དོ་སྣང་དང་སེམས་ཁྲལ་བྱེད་མཁན་དེ་ཤུགས་ཆེན་པོ་ཡོད་པ་འདྲ། དེ་ལས་ཡིན་ནའི་ད་རེས་ད་ཨ་མི་རི་ཀའི་ཅིག་གི་ད་ཁྲོམ་གཞུང་སྒང་ལ་ཡིན་ནའི་རེད། ག་པར་ཡིན་ནའི་རེད། ཅིག་གི་ཟང་ངེ་ཟིང་ངེ་གནས་ཚུལ་འདི་དག་དེ་འདྲའི་རྩ་བ་ཉིད་ནས་མེད་པ་མ་ཟད། ཟང་ངེ་ཟིང་ངེ་ཡོང་གི་རེད་བསམ་པའི་ཕལ་ཆེར་སེམས་ཁྲལ་བྱེད་མཁན་ཧ་ལམ་ཅིག་མཐོང་ཡ་མེད་པའི་བཟོ་འདྲ་ཅིག་རེད། སྤྱིར་བཏང་མི་ཅིག་ད་གལ་སྲིད་གྲོང་ཁྱེར་ཝ་ཤིང་ཏོན་ནང་ཡོང་པ་ཡིན་ན། ད་རྒྱལ་སའི་ནང་ཡོང་པ་ཡིན་ན། ད་ནམ་རྒྱུན་དང་ང་ཚོ་འདུག་སེ་ནམ་རྒྱུན་དང་མ་འདྲ་བྱས་ནས་མི་ཞེ་པོ་ཉུང་ངུ་འདུག་མི་ཤེས། ཕལ་ཆེར་གྲོང་ཁྱེར་གཞན་པ་ཕྱིན་པ་ཡིན་ན་ཨ་མི་རི་ཀའི་དབུས་གཞུང་སྒོ་བརྒྱབ་པའི་ཧ་ཡ་ཕལ་ཆེར་གོ་མདོག་ཁ་མ་རེད་བསམ་འདུག་རེད། གཙོ་བོ་དེ་ད་ལྟ་དེ་ད་སྒོ་བརྒྱབ་རྗེས་ལས་ཀ་ག་ཚོད་རེད་གླ་མ་རག་པའི་ལས་བྱེད་པ་དེ་གས་དེ་ཡིན་ན་འབུམ་8ཙམ་ཡོད་རེད་ཟེར་བ་རེད། བྱས་ཙང་ཕལ་ཆེར་རྒྱ་ནག་གི་དོ་བ་ཞུ་མཁན་ཚོས་བསམ་བློ་བཏང་པ་ཡིན་ན་ཅིག་གི་ཁྲི་80ཙམ་ཅིག་རེད་པ། ད་ཅིག་གི་དབུས་གཞུང་གི་ལས་བྱེད་པ་གང་ལྟར་ཁྲི་80ཟེར་དུས་ད་ཨ་མི་རི་ཀའི་མི་འབོར་ངོས་ནས་དང་ཨ་མི་རི་ཀའི་ལས་ཀ་བྱེད་མཁན་མི་འབོར་ངོས་ནས་བཤད་ན་ཞེ་པོ་ཅིག་གི་ཆུང་ཆུང་དང་དེ་འདྲ་རེད། བྱས་ཙང་གཞུང་ཁོ་རང་རྩ་བ་ཉིད་ནས་རྩ་བའི་ཐོག་ནས་བྱས་པ་ཡིན་ན་ཁོ་རང་གཞུང་ཁོ་རང་ཆུང་ཆུང་རེད། རེད། ད་800་00་000་ཀྱི་ནང་གི་400་000་000་ད་རུང་སྲིད་གཞུང་སྒོ་བརྒྱབ་པ་ཡིན་ན་ར་ལས་ཀ་ལ་ཡོང་དང་ཡོང་བཞིན་པ་རེད་བ། ད་ལས་ རེད། ད་ང་ཚོའི་སུམ་དེ་དཔེར་ན་ཆ་བཞག་ན་གཞུང་ནང་ལོགས་ལས་བྱེད་པ་ཡ་དབྱེ་བ་གཉིས་ཕྱེ་ཡོད་རེད། གཅིག་ཡིན་ན་ཡིན་གཅིག་མིན་གཅིག་ཡོང་དགོས་ཡག་ལས་བྱེད་པ་དེ། ད་དཔེར་ན་ཆ་བཞག་ན་ཨ་རིའི་རླུང་འཕྲིན་ཁང་ལ་ཡིན་པ་ཡིན་ན་གཅིག་གི་དབུས་གཞུང་གི་ང་ཚོ་ལས་བྱེད་པའི་ཁོངས་རེད། དེ་ལས་ཡིན་ན་ལས་ད་ལས་ཀ་འདི་གསུམ་དེ་གཡུག་བཞག་ནས་ཡོང་ཡག་མེད་པ་འགྱོ་སོང་ཙང་ང་ཚོ་ཡོང་གི་ཡོད་རེད། ད་གླ་རག་ཡོད་མ་རེད། རེད། ཨ་ནི་དེ་མ་ཡིན་པའི་ཕྱེད་ཀ་ཙམ་ཅིག་ཡིན་ན་ད་གང་ལྟར་ནམ་རྒྱུན་ལས་ཀ་ཡོང་བྱས། ཅིག་ཛ་དྲག་འདི་ཡིན་གཅིག་མིན་གཅིག་དགོས་ཡག་འདི་མེད་པ་ཡིན་ན་ཡོང་མ་བཅུག་བྱས་བཞག་བཞག་ཡོད་རེད། ད་དཔེར་ན་ཆ་བཞག་ན་ཁ་སང་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཨ་ནི་ད་འདི་ཕྱི་རྒྱལ་གྱི་གཞུང་ཚབ་ཁང་ནང་དང་དུ་བ་ཡོད་མཁན་གྱི་ལས་བྱེད་པ་མང་པོ་ཅིག་གིས་ཡང་བསྐྱར་ཚུར་ལས་ཀ་ཡོང་རོགས་བྱེད་ཟེར། ད་ཁོ་ཚོ་ཡང་གླ་ཏོག་ཙམ་སྤྲད་ཡག་ཐབས་ཤེས་བྱེད་ཟེར་བྱས། ད་གང་ལྟར་འདི་བྱས་བྱས་ཡིན་ན་དངོས་གནས་རང་ལས་ཀ་མ་ཡོང་མཁན་དེ་ཡིན་ན་ད་ཕལ་ཆེར་400,000་ཙམ་མི་ཤི་ཡོད་ཀྱི་མ་རེད། ལགས་སོ། ད་ཆབ་སྲིད་ཀྱི་ཐད་ནས་ད་ད་ལྟ་ཅིག་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་ཅིག་འགལ་བ་འདྲ་མོ་ཅིག་ཆགས་ཀྱི་ཡོད་ཙང་། ཕྱི་ལོ་2020་གི་ཅིག་ད་སྲིད་འཛིན་གྱི་འོས་བསྡུ་ལ་དམིགས་ནས་ཅིག་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་མེད་དེ་ལ་དེ་གའི་སྒང་ནས་ཡང་ཁོང་ཕྱོགས་གཉིས་ཆ་ལ་ཡང་ཅིག་ཤུགས་རྐྱེན་ག་འདྲ་ཞིག་ཡོང་གི་ཡོད། རེད། ད་ཨ་མི་རི་ཀའི་དེ་ཚོ་གང་ག་ལོག་གཅིག་བྱེད་དུས་ཙམ་པ་དམངས་གཙོ་ཟེར་མཁན་དེ་སྔས་མ་འདི་བཤད་སྲོལ་ཅིག་ཡོད་རེད། དམངས་གཙོ་ཟེར་མཁན་དེ་ཡིན་ན་ཨ་ནི་ཆབ་སྲིད་ལམ་ལུགས་སྡུག་ཅག་ཞེ་པོ་ཅིག་རེད་ཤག་ད་ཡིན་ན་རེད། ད་ལྟ་ཡོད་པའི་དེ་ག་ཡིན་ན་ཡག་ཤོས་རེད་ཤག་ཟེར་གྱི་ཡོད་རེད། སྤྱིར་བཏང་དམངས་གཙོ་ཟེར་དུས་ཡང་དག་པ་དང་སྐྱོན་མེད་པ་དེ་ཅང་མ་རེད། དམངས་གཙོ་སྐྱོན་ཞིག་རག་རེད། ག་དུས་ཡིན་ན་ལས་གང་ལྟར་འོས་འདེམས་དེ་རན་ཡག་མཇུག་མ་གི་འོས་འདེམས་དེ་ཆེད་དུ་ཡིན་ན་སྲིད་དོན་པ་ཚང་མ་ལོག་གི་འོས་འདེམས་ཀྱི་ཆེད་དུ་ཡིན་ན་ལས་ཀ་བྱས་ཏེ། ད་ད་ལྟ་ཕ་གིར་ཡ་ཅིག་དངོས་གནས་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་བཤད་ན་ཁོ་རང་གིས་སྔས་མ་ཁས་ལེན་བྱས་ཡིན་ན་གྱང་རྒྱག་གི་ཡིན་ལབ་རེད། ད་གྱང་འདི་དངོས་གནས་ཕན་ནུས་ཡོད་མ་རེད་ཟེར་མཁན་ད་ཁོ་རང་ཚོའི་སྲིད་དོན་ཚོགས་པའི་ནང་ལ་མང་པོ་འབྱོར་དེ་ལས་ཁས་ལེན་བྱས་པ་དེ་ཡིན་ན་ད་ཁས་ལེན་སྒྲུབ་ཐུབ་ཅིག་ཡིན་ཅེས་ཨུ་ཚུགས་རྒྱག་གི་ཡོད་རེད། ད་ག་ནང་བཞིན་ད་ཅིག་དམངས་གཙོ་སྲིད་དོན་ཚོགས་པ་ཡིན་ན་2022་ཀྱི་ལོ་དེ་ཡིན་ན་ད་སྲིད་འཛིན་འོས་འདེམས་བསྐྱར་དུ་ཅིག་ཡོང་གི་ཡོད་པ་སོང་ཙང་། ད་དེ་ཡིན་ན་ཨ་ནི་ལོ་དེའི་ནང་ལོགས་ལ་ད་ག་འདྲ་སྲིད་འཛིན་ཌོ་ནལ་ཁྲོམ་གྱི་དབང་ཆ་ཚུར་འཕྲོག་དགོས་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས། ད་གྲོས་ཚོགས་ནང་ཡོད་པའི་འདིའི་སྐབས་དེ་ཡིན་ན་སྲིད་འཛིན་ལངས་དགོས་བསམ་མཁན་ཡིན་ནའི་རེད། གྲོས་ཚོགས་འཐུས་མི་ལངས་དགོས་བསམ་མཁན་ཡིན་ནའི་རེད། གང་ག་ལོག་གང་ལྟར་ད་ཅིག་ལོ་གཉིས་རྗེས་ཀྱི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་ཡིན་ན་ད་ད་རིང་འདི་མཁྲེགས་པོ་ཞེ་པོ་ཅིག་ལངས་ཡག་འདུག་ཡིན་ན་དེ་ཚོ་དང་འབྲེལ་བ་ཆེན་པོ་ཞིག་རག་ཡོད་རེད། རེད། ད་ཨ་རིའི་གཞུང་གི་ཅིག་སྲིད་གཞུང་སྒོ་བརྒྱབ་པ་ལ་བརྟེན་ནས་ད་ལྟ་ཅིག་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་དེ། ཨ་རིའི་དཔལ་འབྱོར་གྱི་འཕེལ་རྒྱས་དང་འཛམ་གླིང་གི་དཔལ་འབྱོར་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་དེ་རེད་འདུག་ད་དེའི་སྒང་ལ་ཡང་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་ས་རེད། རེད། ད་ཨ་མི་རི་ཀའི་ག་ཚོད་རེད། ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་མི་གཅིག་གི་ཁྲི་80,000་ཙམ་ཅིག་ལ་ཡ་ཡིན་ན་གླ་མ་རག་པ་བྱས་ལས་ཀ་ཡིན་ན་འགྲོ་མ་ཐུབ་བྱས་དེ་ཚོ་ཡིན་ན་ཁོ་རང་ཚོ་ཆེན་པོ་ཞེ་པོ་འདི་གས་མ་རེད། དེ་ལས་ཡིན་ནའི་ལས་ད་དབུས་གཞུང་གི་ལས་ཀ་དེ་ཚོ་ཡིན་ན་ཁྱབ་ཁོངས་ཆེན་པོ་ཞེ་པོ་སོང་ཙང་ང་ཚོ་མི་ལས་བྱེད་པ་གཅིག་གི་ལས་ཀ་ཡོང་མ་ཐུབ་བྱས་གླ་གཅིག་མ་རག་གོ་དུས་འདིའི་ག་ཚོད་རེད་གཅིག་གི་རྦ་རླབས་མ་སོང་ནས་གཅིག་གཅིག་གིས་ཁྱུར་ཕྱིན་བྱས་མི་གཞན་པ་མང་པོ་ཅིག་དང་འོ་མིན་བྱ་གཞག་མང་པོ་གཞན་པ་མང་པོ་ཞེ་པོ་ཅིག་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཀྱི་ཡོད་ཙང་། ད་ལྟ་ཡིན་ན་ཚོད་དཔག་བྱས་བྱས་འདི་སྔོན་ཚོད་དཔག་བྱས་པ་ཡིན་ན་གང་ལྟར་ཅིག་བདུན་ཕྲག་གཅིག་ལ་ཡ་ཡིན་ན་ཨ་ནི་ཨ་མི་རི་ཀའི་ད་རྒྱལ་དམངས་དཔལ་འབྱོར་ལོ་གཅིག་རྒྱལ་དམངས་དཔལ་འབྱོར་གྱི་ཡིན་ན་ཨ་ནི་ཐོན་འབབ་ཀྱི་ཀླད་ཀོར་ཚེག་ཀླད་ཀོར་1་ཅིག་ཡིན་ན་ཕལ་ཆེར་གྱོང་ག་ཚོད་རེད་གྱོང་རག་གི་འདུག་ལབ་ཤག་ད་ཡིན་ན་དེ་ཨ་ནི་ཁ་སང་ཁེ་ཉིན་ཚོགས་པ་ལ་ཡ་ཨ་རིའི་སྲིད་འཛིན་ཕོ་བྲང་གི་ཚོད་དཔག་བྱས་དེ་ལ་ཡ་ལྡབ་གཅིག་ཀྱང་མང་བཏང་བྱས་ཡིན་ན་ཕལ་ཆེར་ཀླད་ཀོར་ཚེག་2་ཙམ་ཞིག་འདུག་ད། གང་ལྟར་མདོར་ནས་ཞུས་པ་ཡིན་ན་ད་ལྟ་བར་དུ་བདུན་ཕྲག་གཅིག་གི་གསུམ་བཞི་བཞི་ལྔ་ཅིག་ཡིན་ཏེ་གཞུང་སྒོ་བརྒྱབ་པའི་རྐྱེན་གྱིས་ཡིན་ན་ཨ་མི་རི་ཀའི་རྒྱལ་དམངས་དཔལ་འབྱོར་དེ་ཡིན་ན་ཀླད་ཀོར་ཚེག་5་ཙམ་ཞིག་བརྒྱ་ཆ་ཅིག་ལ་སྐྱོན་བྱས་ཡོད་རེད། ད་ཀླད་ཀོར་ཚེག་5་ཟེར་ཙམ་པ་གཅིག་བྱེད་ཙམ་པ་ཉུང་ཉུང་རེད་གོ་གི་རེད། དེ་ལས་ཨ་མི་རི་ཀའི་དེ་ད་རྦད་དེ་ཐེར་འབུམ་མང་པོ་སྐད་བཤད་ཀྱི་ཡོད་རེད། བྱས་ཙང་རེད། ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཡང་ཡིན་ན་ཤུགས་རྐྱེན་ཡིན་ན་གང་ལྟར་ཆུང་ཆུང་ཅིག་མ་རེད། ཞེ་དྲག་ཆེན་པོ་རེད། ད་ཨ་མི་རི་ཀ་འཛམ་བུ་གླིང་ནང་ལོགས་དཔལ་འབྱོར་ཆེ་ཤོས་ཅིག་རྒྱལ་ཁབ་ཅིག་ངོས་ནས་ལྷག་པར་དུ་ཡིན་ན་ད་རེས་ཁ་སང་རྒྱ་ནག་དཔལ་འབྱོར་དེ་འགོར་འགྲོ་གི་ཡོད་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ད་རེས་ཁ་སང་ཉམས་ཉེས་ཏོག་ཙམ་འགྲོ་བའི་སྐབས་དེ་ཨ་མི་རི་ཀའི་དཔལ་འབྱོར་ད་ཟླ་བ་གཅིག་གཉིས་ཀྱི་གོང་ལ་ཡང་ཡག་ཤོས་བྱས་གང་ག་ལོག་གི་དཔེ་ད་ག་ཚོད་རེད་ལྟ་ས་དང་ག་ཚོད་རེ་བ་བཅོལ་ས་བྱས་བསྡད་ཡོད་རེད། ད་དེའི་དེ་ཡིན་ན་ཕྲན་བུ་ཅིག་སྐྱོ་རུ་ཕྱིན་པ་ཡིན་ན་ལས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཡིན་ན་དཔལ་འབྱོར་ལ་དཀའ་ངལ་འཕྲད་ཀྱི་རེད། ད་ག་ནང་བཞིན་གྱི་ཡིན་ན་ད་འཛམ་བུ་གླིང་ཨ་མི་རི་ཀ་དེ་ཡིན་ན། རྒྱལ་སྤྱིའི་ཐོག་ལ་ཡང་ཚོང་འབྲེལ་རྒྱལ་ཁབ་གལ་ཆེ་ཤོས་དེ་རེད། ད་ཚོང་འབྲེལ་གྱི་དོགས་པ་ལ་ཡང་ཁོ་རང་ཚོང་འབྲེལ་རང་མཚམས་ད་བཞག་ཡོད་མ་རེད། དེ་ལས་ཡིན་ནའི་དོགས་པ་ལ་ཡང་ཡི་གེ་འདི་ཕར་ཚུར་ད་གཞུང་འབྲེལ་གྱི་ཅིག་གི་ཆིངས་ཡིག་བཞག་ཡག་དང་འདི་ཚོ་མང་པོ་ཞིག་ལ་ཡང་དོ་ཕོག་འགྲོ་དུས་ཙམ་པ་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཡང་ཤུགས་རྐྱེན་དེ་ཡིན་ན་མངོན་གསལ་དོད་དོད་འགྲོ་གི་འདུག་ལགས་སོ། ད་ཚེ་བརྟན་དབང་ཕྱུག་ལགས་གོང་ནས་འགྲེལ་བཤད་གནང་སོང་། ང་རང་ཚོ་ད་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་ཚང་མ་ཡིན་ན་ད་ཨ་རིའི་དབུས་གཞུང་གི་ལས་བྱེད་རེད། ལས་བྱེད་ཡིན་ཙང་ཅིག་སྲིད་གཞུང་སྒོ་བརྒྱབ་པ་ལ་བརྟེན་ནས་ང་རང་ཚོ་ལ་ཤུགས་རྐྱེན་ཞིག་ཐེབས་ཀྱི་ཡོད་རེད། ད་ད་རུང་འདི་འདྲ་ཞིག་ནས་བདུན་ཕྲག་གཉིས་གསུམ་ཅིག་བསྡད་ཡིན་ན་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་དེ་ཚོ་ཡང་ཅིག་ད་ཁྱོད་རྩོམ་སྒྲིག་འགན་འཛིན་ཡིན་པའི་ཆ་ནས་ད་འགྱུར་བ་ག་འདྲ་ཅིག་ཐེབས་སྲིད་ཀྱི་རེད། རེད། ད་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་ཡིན་ན་ཅིག་གི་ཨ་མི་རི་ཀའི་དབུས་གཞུང་ནང་ལོགས་གཞུང་གི་ལས་བྱེད་དེ་གའི་ཚང་མ་ལོག་ཡིན་ན་ཅིག་གི་ཛ་དྲག་གི་ལས་ཀ་བྱེད་མཁན་ཟེར་བྱས་བྱས་ད་ང་ཚོའི་བཟོ་འདྲ་རེད། དེ་གའི་དེ་ཡིན་ན་ཡིན་གཅིག་མིན་གཅིག་གང་ལྟར་གླ་མེད་ནས་ཡོང་དགོས་ཀྱི་རེད། ད་ང་ཚོ་ད་ལྟ་བར་དུ་ཡོང་བྱས་བསྡད་པ་རེད། གླ་མ་རག་ནས། ད་ལྟ་བར་དུ་ཡིན་ན་ང་ཚོ་པཎ་ཆེན་བོད་སྐད་སྡེ་ཚན་ཆ་བཞག་པ་ཡིན་ན་ལས་རིམ་ཐད་ཀར་བཟོ་མཁན་གྱི་ ད་ལས་བྱེད་པ་དེ་ག་ཚང་མ་ལས་ཀ་ཡོང་གི་ཡོད་རེད། ད་ཡིན་ན་ལས་ད་མུ་མཐུད་བྱས་ཅིག་ཟླ་བ་གཅིག་གཉིས་འདི་ད་དུང་ཅིག་གི་སྒོ་ཕྱེ་མ་ཐུབ་བྱས་བསྡད་པ་ཡིན་ན། ཨ་ནི་ཅིག་གི་འགྲོ་སོང་དང་དེ་འདྲ་ལ་ཡ་ཕལ་ཆེར་དཀའ་ངལ་འཕྲད་སྲིད་པ་ལ། ཡང་དབུས་གཞུང་གི་དེ་རིང་ཁ་སང་དཔེ་ཆ་བཞག་ན། མི་ག་འདྲས་ཅིག་ད་ལས་བྱེད་པའི་ནང་ལོགས་ནས་རེད་བ། སུ་ལས་ཀ་ཡོང་དགོས་རེད་ལབ་མེད་ནས་སུ་ལས་ཀ་ཡོང་དགོས་མ་རེད། དེ་ལས་ཡང་སེ་ཡང་སེ་འགྱུར་ལྡོག་བཏང་པའི་ག་འདྲ་རེད་ཤག་དེ་འདྲ་སོང་ཙང་ད་གལ་སྲིད་མཇུག་མ་ཡིན་ན་མུ་མཐུད་འདི་རྒྱུན་རིང་པོ་བསྡད་འདུག་ང་ཚོའི་ལས་བྱེད་པ་ད་ལྟ་ཡོང་མཁན་དེ་ག་དེ་ད་ག་ཚོད་ཡོང་མ་ཐུབ་པའི་འདི་གནས་ཚུལ་བྱུང་བ་ཡིན་ན། མཇུག་མ་ག་ལེ་ག་ལེ་ཅིག་བྱས་ན་ད་ག་སོ་རེ་ཅིག་གིས་ང་ཚོའི་ལས་རིམ་དེ་ད་ལྟ་ནང་བཞིན་ད་ལྟ་བར་དུ་ཡིན་ན་ད་ཨ་རིའི་དབུས་གཞུང་སྒོ་བརྒྱབ་ཡོད་རེད། དེ་ལས་ང་ཚོ་ལས་རིམ་བཟོ་མཁན་ལས་བྱེད་པ་དེ་ག་དེ་མུ་མཐུད་ཡོང་གི་ཡོད་རེད་ལ། དེ་སྔོན་ང་ཚོའི་ད་ལས་རིམ་དེ་ག་དེ་ལ་ཡ་ག་ད་འགྱུར་ལྡོག་འདི་ཅིག་ཕྱིན་ཡོད་མ་རེད། དེ་ལས་ད་མཇུག་མ་ག་སོ་རེ་འདི་མུ་མཐུད་བསྡད་པ་ཡིན་ན་འགྱུར་ལྡོག་འགྲོ་མ་སྲིད་མ་རེད། ཤུགས་རྐྱེན་ཐེབས་མ་སྲིད་མ་རེད། རེད། ད་ང་རང་ད་ལྟ་བརྙན་འཕྲིན་དང་རླུང་འཕྲིན་ད་དེ་བཞིན་དུ་ཅིག་དྲ་ལམ་གྱི་ལས་རིམ་མང་པོ་ཞིག་འགྲོ་གི་ཡོད་ཙང་། དེ་ཚོ་ཚང་མ་ད་ད་རག་བར་དུ་ད་བསྡད་དང་བསྡད་བཞག་པ་རེད། ད་གལ་སྲིད་ད་རུང་མུ་མཐུད་དུ་བསྡད་བཞག་ན་ང་རང་ཚོ་ཨ་རིའི་གཞུང་གི་ཅིག་ང་རང་ཚོ་བོད་སྐད་སྡེ་ཚན་གྱི་ནང་གི་ཡང་ཅིག་ལས་བྱེད་ཅིག་ཉུང་རུ་བཏང་ཡ་དང་དེ་འདྲ་གི་གནས་ཚུལ་ཡོང་སྲིད་ཀྱི་རེད་ལབ་ཀྱི་ཡོད་རེད་ད། ད་དེ་ཚོ་ད་ད་ལྟ་ད་ག་གེ་གོ་ཡ་མི་འདུག་དེ་ལས་ཡིན་ནའི་ལས་ད་ཅིག་གི་ད་ག་འདྲ་དེ་འདི་གཞུང་གི་འགྲོ་སྟངས་དེ་ཚོ་ག་སོ་རེད། ངས་ད་གིན་ཞུས་པ་ནང་བཞིན་རེད། འདི་སྒྲིག་གཞི་དེ་ལས་ཕྲན་བུ་ཕྲན་བུ་འགྱུར་ལྡོག་འགྲོ་གི་ཡོད་ས་རེད། བྱས་ཙང་འདི་ཧ་གོ་ཡ་མི་འདུག་འདི་དེ་མ་ཟད་ཡིན་ན་ང་ཚོ་གླ་དང་དེ་གཅིག་པོ་མ་རེད། ང་ཚོའི་རླུང་འཕྲིན་དེ་ང་ཚོས་བཤད་བྱས་བཤད་ག་སོ་རེད་ཅིག་བྲིས་བཤད་གཅིག་པོ་མ་རེད། ཕ་གིའི་པར་རྒྱག་མཁན་ཡོད་རེད། རླུང་འཕྲིན་བཏང་མཁན་ཡོད་རེད། ད་མི་མང་པོ་ཞེ་པོ་ཅིག་ལ་ཡ་མཉེས་བྱས་མི་མང་པོ་ཅིག་གི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡོད་པ་སོང་ཙང་། ཁོ་ཚོའི་གྲས་དེ་ཡང་ཅིག་ཉུང་རུ་ཕྱིན་པ་དང་། དཔེར་ན་ཆ་བཞག་ན་དྲ་ལམ་གྱི་ལས་ཀའི་དུས་ཚོད་གང་ག་ལོག་ཡིན་ན་མི་མང་པོ་ཅིག་དང་ལས་ཁུངས་གཞན་པ་མང་པོ་ཞེ་པོ་ཅིག་ལ་བརྟེན་དགོས་ཀྱི་ཡོད་རེད། ལྷག་པར་དུ་ཡིན་ན་དྲ་ལམ་དང་དེ་ཚོའི་ལས་ཁུངས་མང་པོ་ཅིག་ཡིན་ན་ག་སོ་རེད། ང་ཚོའི་ཨ་རིའི་རླུང་འཕྲིན་ཁང་མ་ཡིན་པའི་ལས་ཁུངས་ཕྱི་འདི་ལ་ཡ་ཕར་ཅིག་གི་ལས་ཀ་སྤྲད་བཞག་རྒྱུ་འདི་མང་པོ་ཡོད་རེད། ད་ཁོ་ཚོ་ཡ་སྤྲད་ཡག་གི་དངུལ་དེ་ཚོ་ཡིན་ན་ཨ་ནི་ད་དུས་ཐོག་ལ་སྤྲད་མ་ཐུབ་པ་དང་ཨ་འདི་བྱུང་བ་ཡིན་ན་ད་མཇུག་མ་ཡིན་ན་ང་ཚོའི་ལས་ཀ་དེ་ཚོ་ལས་གང་ལྟར་བར་ཆད་ཡོང་སྲིད་པ་རེད། ད་ཡིན་ནའི་ལས་ཁྱོན་ཡོངས་ནས་བཤད་པ་ཡིན་ན་ད་ཡང་གཅིག་གི་ཕྱི་ལོགས་ལ་ད་བོད་ནང་ད་ཡོང་རྒྱུ་དེ་ཚོ་ད་ཡ་ཞེ་པོ་ཟིང་རེ་རྒྱབ་ཅིག་ཙམ་ཨ་འདི་ག་གེ་ཡོད་མ་རེད། ད་ཨ་མི་རི་ཀའི་ནང་ལོགས་ཕལ་ཆེར་རྒྱལ་ས་ཝ་ཤིང་ཊོན་ནང་ད་གཅིག་གི་ཨ་རི་དབུས་གཞུང་གི་ལས་བྱེད་པ་མང་ཤོས་དང་ལས་ཁུངས་མང་ཤོས་དེ་བསྡད་ཡོད་རེད། དེ་ལས་ད་སྟོང་སིག་སི་རེ་འདུག་མི་ཤེས། གང་ལྟར་སྤྱིར་བཏང་གི་དམིགས་བསལ་འདྲ་བ་ལ་ཡ་འདི་གི་དངོས་ཡོད་རང་གི་ཅིག་ཟང་ཟིང་དང་འདི་ཛ་དྲག་གནས་ཚུལ་འདི་ག་གེ་ཡོད་མ་རེད། རེད། ད་ལམ་ཁ་ཁ་ཤས་ཤིག་ནི་གད་སྙིགས་དེ་ཟིག་མང་རེད། རེད་རེད། ད་འདིར་མི་ཤེས་ག་ཡོད་མ་རེད། ལགས་སོ། ང་ཚོ་འདི་ནས་མཚམས་འཇོག་གི་ཡིན། གོང་ནས་ང་རང་ཚོ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། ཞུ་ལ་ཐུགས་རྗེ་ཆེ། ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་རྒྱ་གར་གྱི་མངའ་སྡེ་ཇམ་མུ་དང་ཁ་ཤི་མིར་ནང་དུ་ཡོད་པའི་བོད་པ་ཁ་ཆེ་གི་གཞིས་ཆགས་ཀྱི་འཕེལ་རིམ་དང་ད་ལྟའི་གནས་སྟངས་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། ང་རང་ཚོ་གསན་གཟིགས་གནང་མཁན་ཡོངས་ཀྱིས་དུས་ཚོད་ལྟར་གསན་གཟིགས་ཡོད་པ་ཞུ། ཐུགས་རྗེ་ཆེ།